ཁ་ལག་བཟོས་ཡོད། འདི་ཏོ་ཧུ་རེད། ཤ་དང་། ར་ཤ་དང་། ཨ་ནི་ཨ་ལུ་དང་དེ་ཚོ་བཟོས། ད་ཅི་ཏིང་བ་ཡིན། ཧེ་བི་སའུ་ད་གིན་སྐོར་རྒྱུ་ས་ཡོད། ཀུན་དགའ་ཡག་པོ་ཅིག་འདུག LeBron. James. LeBron James. དང་པོ་ཁ་ལག་ཟ་ཞིག་ཁ་ལག་ཟ་རུ་ཁྱོད་ཕ་སེ་ཤེས་མེད། ནས། འདི་བཱ་སི་ཀེཊ་བོལ་རེད་ད། བཱ་སི་ཀེཊ་བོལ་ལ་མགོ་རེད། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་དེ་ལས་ཀ་རྩ་ལ་ཡོད། དེ། ཨ་ནི་ད་ལྟའི་ཤེལ་སྒོ་ནང་བལྟས་བལྟས་ཉིན་ནི་ཁྱེད་རང་ཚོ་མང་ཆེ་བ་ཧ་གོ་གི་རེད། ལས་ཀ་རྩ་ལ་ཡིན་པ་དེ། ཨ་ནི། ད་ལྟ་ང་ད་རེས་ད་ལྟ་ཆུ་ཚོད་ག་ཚོད་རེད་དོ། ཆུ་ཚོད་12་དང་ཕྱེད་ཀ་ཙམ་ཡིན་པ་ཡོད། ཨ་ནི་ད་ལྟ་ཆུ་ཚོད་12་དང་སྐར་མ་45་ལ་ཡང་ང་ཚོགས་འདུ་ཅིག་ཡོད་རེད་བ། ཨ་ནི་ཞོགས་ཀས་ཡོང་མེད་ང་ལས་ཀ་ད་ལྟ་ཉིན་གུང་རྒྱབ་ལ་ང་ཚོ་མགོ་ལ་ལྟ་མཁན་ལབ་དགོས་ར། ཀན་ཊི་རི་མེ་ནེ་ཇར་ལབ་དགོས་རེད། ཨ་ནི་ཁོ་རང་མཉམ་དུ་ལ་ཡ་འགྲོ་འདུག་འདྲ་བོ་བྱས། ཨ་ནི་ཆུ་ཚོད་ཕལ་ཆེར་གཅིག་གཉིས་སུ་འགོར་དགོས་ཀྱི་རེད། ཨ་ནི་སྤྱིར་བཏང་ང་ཞོགས་ཀས་ལས་ཀ་ཡོང་མེད། ཉིན་གུང་ཁ་ལག་དེ་ཚོ་ཟ། ཨ་ནི་ད་ལྟ་སླེབས་ཡིན་པ། དེ་རིང་ནས་བྱས་བྱས་རྗེས་མ་གི་གཟའ་ཉི་མ་གཟའ་ཟླ་བ་བར་དུ་ཨ་ནི་ང་གུང་སེང་ལེན་ཡིན་པ། ལོ་གསར་གི་གུང་སེང་ད་གནང་བསྡད་ཡ་ཡིན། དེ་བྱས་ད་ད་དུང་ད་ལྟ་ཤོག་གུ་པེ་པར་ཝོརཀ་ལབ་དགོས་ར་ཁ་ཤས་བྱས་ཡོད། དེ་ཚོ་བྱས། ཨ་ནི་ང་ནང་ལོག་འགྲོ་ཡ་ཡིན། དོ་དགོང་ང་ཚོ་དགུ་ཐུག་བསྐོལ་གི་ར། དགུ་ཐུག་བསྐོལ་བྱས་ཨ་ནི་ང་ཚོ་ཚང་མ་མཉམ་དུ་ནང་མི་མཉམ་དུ་དགུ་ཐུག་བཏུང་། ཨ་ནི་བརྙན་ཐུང་དེ་ཡག་པོ་ཅིག་ཆགས་ཐུབ་ཡ་གི་རེ་བ་ཡོད། དེ་རིང་ད་ང་ཀོ་ཧྥི་དེ་ན་བཏུང་གི་ཡོད། གཡོ་བྱས་ནས་ད་ཕོར་པ་བཀྲུ་དགོས་མ་ར། དེ་ན་བཏུང་བྱས་ན། Cheers. ཀོ་ཧྥི་མཉམ་དུ་མཆོད་ཆོག་ཨ་ནི་ཁ་ཟས་ཀྱི་ལས་དེ། ཁ་ཟས། ཁ་ཟས། ང་ཚོ་སྤྱིར་བཏང་ཁ་ཟས་ལྔ་ཡིན་པ། ད་ལོ་བཟོ་ཡ་རག་མ་སོང་། ཀི་ལོ་6་5་ཡིན། དེ་དང་མཉམ་དུ་ད་ལྟ་ག་རེ་ཟ། ཨ་ཅག་གི་ཁ་ཟས་བཟོས་ཀྱི་ཡང་ཀི་ལོ་4། ཕལ་ཆེར་4་ཡོད་ས་རེད་ཡ། ཁུ་ནང་ལ་ཁུ་ལས་སོང་། ཨ་ནི་ཨ་ཅག་བཟོས་རྒྱུ་དེ་ཁྱི་ལས་ད་ལྟ་དེ་ཁ་ཟས་དཔེ་ཞིམ་པོ་འདུག་ཁོ་ལ་གཏོང་ན་གི་རེད་འདུག་བཞི་བདུན་བཞི་བདུན་བཞི་ཟེར། ད་ལཱསི་འདི་ལ་བཞི་ལབ་དགོས་ལ་ས་ཁོ། བཞི་བདུན་བཞི་བདུན་བཞི་ཟེར། ཨོ། ད་ལཱསི་འདི་བཞི་ཟེར་དགོས་ཅོ་རང་པོ། ལྷ་ལ་མཆོད་པ་སྙིང་རྗེ་བོ་ཞིག་བཏང་བཞག་ཤོག་གི་ལ། ད་ལྟ་ང་CCTV་ནས་གཅིག་བལྟས་ཡིན་པ། ནང་ལ་ཁོ་ཚོ་ག་ཅིག་འདུག་བལྟས་ཡིན་པ། ཁོ་ཚོ་དགུ་ཐུག་བསྐོལ་གྱི་བསྡད་ཤག་དགུ་ཐུག་ད་ལྟ་ནས་གྲ་སྒྲིག་བྱས་བཞག་གི་འདུག་ཚེ་ནས་ཀྱང་ཁྱོད་ཚོ་ལྟ་ངས་བསྟན་དགོས་དེ་ལ། ལོ་རྙིང་པའི་ཟླ་བ་12་པའི་ཚེས་29་དགོང་མོ་དགུ་ཐུག་འཐུང་བ་དེ་རེད། གལ་སྲིད་ཁྱེད་རང་ཕྱི་ལ་ཡོད་ན་དགུ་ཐུག་མ་འཐུང་པའི་གོང་ཡིན་གཅིག་མིན་གཅིག་ནང་ལ་ལོག་ཕེབས་པ་གནང་ལ། ང་ཚོ་དགུ་ཐུག་མ་བྱིན། དགུ་ཐུག་མ་བྱིན་བསྟན་པ་རེད་ད། བསྟན་པ་ཚེ་ནང་རྒྱ། གྲོ་མ་ཁོ་རང་དགུ་ཐུག་བསྐོལ་ཡ་ཡིན། གྲོ་མ་བཙོ་ལ་གྲོ་མ་ག་རེ་ཡིན། གྲོ་མ་དེ་ག་ཚོད་ཀྱང་ད་དགུ་ཐུག་ཞིག་དེ་ཚོ་བསྐོལ་ཆ་ཡིན། ཨོ་ད་ཤིན་ཏུ་ཁོ་དཔེ་བཟོ་ཞིག་ཡིན་ན་ཡང་ད་པ་ཙ་རྒྱལ་སྤྱི་བལྟས་ཡ་རེད་ད། ད་པ་ཙ། པ་ཙ་འདི་ལ་བྲིས་ཚར་ད། ད་དེ་ནི་བྲིས་ཡ་དེ་ཚོ་ག་ཡོད་རེད། ང་ཚོ་བྲིས་དགོས་ར་ཡིན་འདི་ནི་རེད། ཨོ་ཁེ། འདི་ནི་བྲིས་ཡ་ད་ག་རེ་བྲིས་ཡ་ཡོད་ན། ད་དེ་བྲིས་དགོས་ང་ཚོ། ད་དེ་བྲིས་དགོས། ད་ཤོག་ཤོག་བྲིས་ག་ཤོག་ད་ཁོ་ཤོག་ར་ལྟར་སྤོ་དགོས་མི་འདུག་ཤོག་ར་ལྟར་སྤོ་དགོས་ཡོད་ཟེར་ད་སྤོ་དགོས་མི་འདུག་ནོར་གྲོ་མ་མ་གི་ས་ཡིན་པས། ང་ཚོ་ཞེ་དྲག་དགའ་མེད་གྲོ་མ་ཁྱོད། དེ་གྲོ་མ་དེ་མངར་མོ་དཔེ་འདུག་ལབ་ཀྱི་འདུག་ད་ཁོ་ན་ཁོ་ར། ཀ་ཡི་ཟེར་ལེ་ནོ་ཤོག་གི་ཟེར་ལེ་ནོ་ཁྱེད་ལ་ནི། དེ་ཁྱོད་ཚོ་ཕ་ཡུལ་ཡོད་ད་གི་མི་འདུག་ང་ཚོ་ཡོད་ད་གི་འདུག་ཚེ་ནི་འཇའ་ངོ་ནི་ཅི་ན་ང་ཚོ། ང་ཚོ་ས་ནི་རོགས་པ་རང་རོགས་པ་ཅིག་བླུག་གི་རེད། མི་རི་ཡོད་ཡོད་ས་རྡོ་ཅིག་བླུག་གི་རེད། མི་ལྟོ་ན། ཨ་ནི་གར་སོ་སི་ཡ་ཅིག་བླུག་གི་རེད། བྱས་ཙང་ཁོ་ལྟོ་ཧ་གོ་མི་འདུག་ར། བོད་ཀྱི་ལུགས་རེད། ཁ་འཇམ་པོ་ཤོག་གི་ལུགས་མི་ཤོག་འགྲོ་ཡོད་རེད། ད་དེ་ལ་ཚང་མ་ཡོད་རེད། དེ་ཚོ་ཚང་མ་ཡོད་རེད་ད། དེ་ནས་ད་ཁྱེད་ལུགས་མི་ཅི་བྱེད་ཡོང་གི་རེད། དེ་ཚང་མ་ཁྱེད་ལ་ཡོང་གི་རེད། སེམས་ནང་འཇགས་ཏེ་ཞུ་ཡིན་ལབ་ད། ང་ཚོ། ད་ངས་ཡོད་མེད་རྩ་བའི་བླ་མ། ཤི་བཅར་ནང་གི་ནོར་བུ་དེ་རེད། མེ་དེ་ཆེར་བཏང་གོ། ད་ང་ཚོ་དགུ་ཚིགས་ཞིམ་མདོག་ཁ་པོ་རེད་ར་ནོ། དེ་ཞིམ་པོ་ཅིག་སྐྱེས་འདུག་ད། དེ་གྲོ་མ་ཟ་ཉེ་ན་གྲོ་མ་ཟ་ཤི། ད་ངོ་གི་ཁྲུ་ཡ་ཚང་མ་ཁྲུ། བཟོ་ཡ་གཅིག་པོ་ལས་བཟོས་དེ་གལ་ཏེ་མ་ཤེས་ཙིག་མ་རེད་ད། ཨ་ནི་མ་ཤེས་ཡག་དེ་རེད་ཁྱོད། དེ་ད་མ་ཤེས་ཟེར་ཉེན་དེ་གར་དགོས་ཟེར་དགོས། ཁོར་ཡུག་ཆ་ཚང་གཙང་མ་བཟོ་ཐུབ་མཁན་གྱི་ཁ་ལག་སྤྲད་ཐུབ་མཁན་ཡིན་ད་དེ་དངོས་གནས་མ་ཤེས་ཙེ་ར་ཟེར་གི་རེད། དེ་ད་དེ་དངོས་གནས་ཁྱོད་རེད་འདུག་ད་དེ་རེད། དེ་མི་ཚེ་ལག་ལ་ཁྱི་གཉིས་སྟོབས་ཤོག་མ་གཉིས་སྟོབས་ཤོག་གཉིས་ཁུར་ཤོག་གསུམ་ཁུར་ཤོག་ཟེར་ད་དེ་དེ་རང་ཤེབ་ཞིག་ལས་ཀ་རེད། དེ་ཁྱོད་ཟ་ཁང་ནང་ཤེབ་ར་ནོ་དེ་ནི་ར་དེ་ནི་ཀྱང་། ཟ་ཁང་ནང་ཤེབ་དེ་ནི་ཀྱང་། ཡ་ཡིན་འཇོན་པོ་ཡོད་ད་ཁོ་ལ་བཟོ་གི་ན་མ་ན་ཁོ་ལ། བླ་མ་རྣམས་ལ་མཆོད་པ་འབུལ། ད་དང་པོ་ཁ་ཕེ་གི་རེད་ག་རེ་བྱེད་དགོས་རེད། དང་པོ་ཚང་མ་སོ་སོ་ག་ཅིག་ཚུར་སྟོན་སུ་ལ། ཨ་ལས་རྡོག་རྡོག་སྟེ། སུ་ལ་ཚུར་སྟོན། གཉིས་ཡོད་རེད་མ་སུ་ལ། གཅིག་གཅིག་གཉིས་གཉིས་འདྲ་གཉིས་གཉིས་ཡོད་རེད་སྤུ་གུ་དེ་ཚོ་ལ་གཉིས་གཉིས། ང་སྤུ་གུ་མ་ར་ཁོང་ནི་གཉིས། སྤུ་གུ་མ་རེད་དེ་ཚོ་མི་ཆེན་པོ་ར་ཡིན་ན་ཆུང་བ་རེད་ར། ང་ལ་ཡོད་ས་མ་རེད་ད། དེ་ལས་མི་འདུག་ད། དེ་ལས་མི་འདུག་སྟོན་ཚར་ཡིན་གྱི་རེད་ད་ཨ་ཅག་སྟོན་མི་འདུག་ཡ་འཕེན་འདྲ་ཞིག་སྐྱིད་དེ་སྐད་ཤོད་ཅོ་ར། ཅི་དང་དེ་ཚོ་གི། ཁྱོད་ཀྱི་དེ་མ་རེད་ཡ་ཁོ་རེད་ད་ད་དེ་འཇག་དུ་འདུག་ཨ་ལས། རྒྱ་ཤ་རྒྱ་འཇག་ད་དེ་སྟོན་ནས་ཡ་ཡི་ད་དེ་དེ། སེ་ནི་འཇག་དེ་སྟོན་ཡ་ས་ཨ་ཅག་ག་དེ་དེ་ལས་དེ་ར། ང་དེ་བསྡད་ཡོད། ཨོ་ཡ། ཆེ་ཆེན་པོ་ཆེ་དེ་ཆེ་ཤོས་དེ་རེད་ད་ག་རེ་མི་ཤེས་ད། ག་ཡེ་ཤེས། སྐད་ཕན་དེ་ཟེར་ནོ། ཉི་མ་ལ་ན་དཔེ་ཡག་པོ་རེད་ད། ཡ་ཡ་ཡ་ཡ། དཔེ་ཡག་པོ་དཔེ་ཡག་པོ། ད་ཡིན། ཡེ་ཤེས་ག་རེ་ཡིན། ཡེ་ཤེས། སོ་སོ་ལོ་ཨ་ལོ་ལོ་ཞིག་ར་ཅན། ཡོད་ས་མ་རེད་འདི་ལ། ཨར་ཀི། རྡོ། རྡོ་ཨོ་ཡ། སི་ལ། ཤེ་རྡོ་ཁོ་ཏྲེན་ཤེ་རྡོ་ཁོ་ཏྲེན། ཨོ་ཡ་ངས་ལབ་ཡིན་པ་ད་ངས་ལ་ལ་མ་སོ་ཁོ་སི་ཁི་རེད་ལ་ད་ད་ཁི་སོ། སེམས་པ་ནག་པོ་ཡ་སེམས་པ་ནག་པོ། ག་རེ་འདུག་ག་རེ་འདུག་སེམས་མ་རང་གོ། སེམས་མ་རང་གོ། སེམས་མ་རང་གོ་འདྲ་བོ་དེ་ནི། འདི་ག་རེ་ལ། དེ་ལས་བཅུ་བ་རེད་འདུག་ད་བཅུ་བ། བཅུ་བ་ལ་ན་བསོད་ནམས་ཆེ། ད་ཆོ་རོ་ད་ཆོ་རོ། བཅུ་བ་ལ་ན་བསོད་ནམས་ཆེན་པོ་ལ་ར། ར། ད་ག་རེ་ལ་བློ་དགའ་ག་བློ་དགའ། ཁོ་རང་བེན་དེ་ཡོད་ད། བློ་དགའ་བེན་དེ་འདུག་ད། ཡ་ཅི་ད་ཡོད་ས་མ་རེད་ག་རེ་ད་ཟླ་བ། བེན་དེ་ཉི་མ་བློ་དགའ་ཟླ་བ་ཨ་ཙི་ཁྱེད་ཕའོ་གཉིས་ཨ་ཙི། ཨ་ཙི། ད་དང་པོ་ཀུན་དགའ་ཀུན་དགའ་བློ་དགའ་དེ་སྐོ་ཀུན་དགའ་ཅི་ད་ད། ཀུན་དགའ་དེ་ཁ་ཤས་དེ་ཁ་ཕེ་ད་ཡ། བློ་དགའ། ཀུན་དགའ་ཁ་ཤས་ཁ་ཕེ་རོ་ཤི་ད། ཀུན་དགའ་ཆོས་སྒྲོན་ཁ་ཤས་ད། དེ་ཞུ་གུ་ངེས་དེ་རེད་ར། ག་རེ་འདུག་ཀུན་དགའ་ཆོས་སྒྲོན་ག་རེ་འདུག་ག་རེ་ཡིན་པ་འདྲ་བོ་འདུག་སུ་ཡ་ཁྱེད་ན་ལེན་པོ་འདུག་སུ་པེ་འདྲ་བོ་འདུག་སུ་པེ། སུ་པེ་ཨོ་སུ་པེ་འདྲ་བོ་འདུག་ངོ་ནས་ཁོ་ར། མ་རེད་ས་མ་མ། མར། འཇམ་པོ་མ་འདྲ་བོ་ཡིན་གྱི་རེད། མར་ལ་ན་འཇམ་པོ་རེད། ཨ་ནི་ཤོག་ཚོ་ཚུར་གྱིས། ཤོག་ཟེར་ནས་ཡོང་པ་ར། ཁ་ཕེ་ཐ་ན་ཅི་ཡོད་ཁ་ཤི་ཅི་ཡོད་མ་རེད་ཀུན་དགའ་ཟེར་གཉིས་ཡོད་མ་རེད། ཁྱོད་རང་ཡིན་ཀྱང་ཁྱོད་རང་དེ་ལོ་དེ་ཁྱོད་རང་ཡིན་ཀྱང་། ཁྱོད་རང་ཟེར་ཤོག་ཡིན། ག་རེ་ཡིན་པ་འདྲ་བོ་ད་ལྷ་འདྲ་ཞིག་ག་རེ་ཡིན་པ་འདྲ་བོ་འདུག་ལྷ་འདྲ་ཞིག་ག་རེ་ཡིན་པ་འདྲ་བོ་ཤོག་ཡིན་པ་འདྲ་བོ། རྒྱུག་པ་རྒྱུག་པ། རྒྱུག་པ། རྒྱུག་པ་ལ་ན་མ་འོངས་པ་དཔལ་འབྱོར་དཀའ་ངལ་སྤྲད་ཀྱི་རེད་ལ་རེད་ད། སྤྲོད་འགྲོ་གི་ལགས་སྤྲོད་ཕ་ཡིན་འདྲ་ཡིན་ན། ཀུན་དགའ་ག་རེ་འདུག་རུས་པ། རུས་པ་ལ་ན་ཡག་པོ་རེད་རུས་རུས་པ་ཡོད་རེད་ལགས། དེ་ཡག་ཆེ། ད་སྐུ་ར་གསུམ་བསྡད་འདུག་ད་དེ་ང་ཚོ་སྐུ་ར་གསུམ། ཀུན་དགའ་ཚེ་རིང་། ཁྱེད་རང་ལོ་ག་ཚོད་རེད། ལོ་ཆུང་། ཨ་ཁོ་བོད་སྐད་ཁྲ་ཁྲ་རེད་ད། ཨ་ནི་ག་རྩེད་མོ་ག་རྩེ་གོ་རེད། ག་རེ་རྩེད་མོ་རྩེ་ཡོད་རེད། ཨ་ནི་ག་བརྙན་ཐུང་ཐུང་ཚང་མ་ལྟ་གི་ཡོད་ལ་ས། བརྙན་ཐུང་ཚང་མ་ནང་ནས་དགའ་ཤོས་ག་རེ་བྱུང་། ཁྱོད་ཅོ་ཅོ་འདི་ཨིན་དེ་ལབ་དུས་ཙམ་པ་ཁྱོད་ཚོ་ག་འདྲས་ཨིན་དེ་དགའ་བོ་ཆགས་རེད། ཨ་ལེ་how we met ལབ་དུས་དགའ་བོ་བྱུང་རེད། ཨ་ཨའི་གི་ཁོ་ཡ། ཨ་ནི་ར། ང་ལ་དཀོན་མཆོག་གསེར་དུ་ཕེབས་ཀྱི་ཉག་ཨ་ཀེ་རེ་རེ་ད་ཡ་ཆ་ཚང་མ་ཙམ་ཡོང་གི་ད། ད་ཡིན་ནི་ཡིན་ན་ལོ་ག་ཚོད་དཀའ་ལས་དེ་ར། མི་ས་འོང་ཡ་ཡ་ཨ་ཏོ་ལུས་ཚོད་ནི་ཆི་དེ་ཚོ་ག་ནི་ངན་པ་འདུག་ར། ཆི་རྐྱང་རྐྱང་རེད། ཆི་རྐྱང་རྐྱང་། ཆི་དེ་ད་ལྟ་ཁ་སྐོར་ལེན་པ། ང་ཚོས་ང་ན་ནིང་བདུན་ཕྲག་གཅིག་བསྡད་ཡིན་པ། ད་ནི་ཉི་མ་ཁ་ཤས་ཀྱི་ཡོད་ན་འགྲོ་བསམ་བསམ་རེད། དཔེ་མ་སྲིད་པ་ཅིག་རེད། ད་ཐུགས་སུ་མ་ཆེ་ཐུགས་སུ་མ་ཆེ་ད་རེད། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་སེམས་ཅན་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ཤེས་བྱ་ཐམས་ཅད་ཤེས་པའི་ཤེས་ཡངས་པ། འགྲོ་ཀུན་བདེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་ཕྲིན་ལས་འདུས་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡི་རྗེས་སེམས་མ། ཏུ་རེ་ཁྱེད་རྣམས་ཐམས་ཅད་དེར། གསོལ་བ་ཡི་གེ་དེ་ལ་རང་གི་པདྨ་སིདྡྷི་ཧཱུྃ། ན་མོ་བྲྀཏྟ་ཡ་ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཊ་ནི་རོ་ཊ་ནི་ཊོ་ཊ་ནི་ཊོ་ཊ་ནི་ཊ་ས་ནི་ཊ་ས་ནི་ཊ་ཏེ་ཨ་ནི་ཊ་ཏེ་ཨ་ནི། སྭཱ་ཧཱ་ཀརྨ་པ་ཎི་པ་ར་ཎི་མི་སྭཱ་ཧཱ་ས་ཏོ་ནི་ཛ་ཡེ་སྭཱ་ཧཱ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས། མ་ཎི་པདྨེ་ཧཱུྃ། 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 ཨེ་ལོ་ར། ཡག་པོ་ཉན་ཨ། ཁོང་ག་ཡག་པོ་ཉན་ཨ། ཁོང་ག་ཨ་མཆོག་ཡག་པོ་ཉན་ཨ། དེ་ད་དེབ་མིང་ག་རེ་འདུག་ངའི་ནོར་བུ་ལ་ཞེས་ར། མ་ངུ་ཉོལ་དང་། ཉོལ་དང་ར། རྩོམ་པ་པོ་བུདྡྷ་སྐྱབས། རི་མོ་བ་ངག་དབང་རྡོ་རྗེ། ངག་དབང་རྡོ་རྗེ་ལགས། སྐར་མ་ག་ཚོད་འདུག་སྐར་མ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དེ་ལྟ་མ་ཀློག་ཨ། ནོར་བུ། མ་ངུ་ཉོལ་དང་། རང་གི་རྨི་ལམ་ནང་ལ་ཉི་མ་དང་ཟླ་བ་སྐར་མ་སོགས་ཡོང་གི་རེད་ལ་ཟེར། ཉི་མ། ཟླ་བ། སྐར་མ་སླེབས་ཀྱི་རེད་ལ། ཧ་གོ་སོང་ཀུན་དགའ། ཧ་གོ་སོང་ཨེ། ད་ཁྱེད་རང་